རྩ་བའི་གི་བཀའ་ཟུར་བློ་བཟང་སྙན་གྲགས་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡ་གི་རྒྱུ་མཚན་དེ་ནས་ཁ་ཤས་ཞུས་ཚར་ཡིན། དེ་ནས་ད་ཀྱི་བཀའ་ཟེར་བ་རེད་གི་དེ་རིང་ཁ་སྣོན་ར་ཅིག་ཞུས་པ་ཡིན་ན། བཀའ་ཟུར་བློ་བཟང་སྙན་གྲགས་འདྲ་བྱས་ན་ང་གི་དོ་སྣང་བྱུང་ཡ་དང་ཐོག་མ། ད་ལོ་རབས་འདི་ལོ་གྲངས་འདི་ཚིག་འདི་ཏག་ཏག་བཤད་ཐུབ་གི་མི་འདུག་དེ་གང་བྱས་མ་བྱས། ཨ་ནི་ད་རྒྱལ་ཡོངས་མང་གཙོ་ཚོགས་པ་གསར་དུ་བཙུགས་བསྡད་པའི་སྐབས་དེ་བ་ཅིག་ནས་ངས་དོ་སྣང་བྱུང་སོང་། གསར་དུ་བཙུགས་ཁོང་དེ་གི་འགན་འཛིན་གནང་བསྡད་པའི་སྐབས་དེ་བ་ཅིག་ནས་ངས་དོ་སྣང་བྱུང་སོང་། འོ་དེ་ནས་བྱས་ནས་དེ་ནས་བཟུང་དེ་ནས་ཁོ་རང་གི་ཀྱི་བཀའ་སློབ་གསུང་བཤད་རེད། འོ་དེ་ནས་མང་པོ་ཉན་ཡིན་ལ། དེ་ནས་སྤྱི་འཐུས་གྲོས་ཚོགས་ནང་ལ་ཡ། ཕེབས་སྐབས་ལ་ན་སོ་སོ་གིས་ན་རྒྱབ་སྐྱོར་བྱེད་བསྡད་མཁན་གྱི་མི་ཅིག་ཡིན། དེ་ནས་དེ་སྒང་ལ་ཅིག་བཀའ་སློབ་བར་རྗེས་སུ་བཀའ་བློན་ལ་ཕེབས་གནང་བའི་སྐབས་ཐོག་ལ་བཀའ་སློབ་གསུང་བཤད་དེ་འདྲ་མང་པོ་ཉན་མྱོང་ཡོད། དེ་ནས་རྗེས་སུ་དེ་ཟམ་གདོང་རིན་པོ་ཆེ་གི་བཀའ་ཤག་སྐབས་གཉིས་པའི་སྐབས་ལ་ཡ་ཁོང་བཀའ་བློན་ནང་ལ་ཕེབས་ཡོད་མ་རེད་བ། ད་དེ་མ་ཕེབས་རྒྱུ་མཚན་དང་གནད་དོན་ག་རེ་ག་རེ་སོང་། ག་འདྲས་སེ་བྱུང་ཡོད་མེད་དེ་ཚོ་ཚང་མ་བརྒྱུད་རིམ་ཚང་མ་ཧ་གོ་གི་ཡོད་དེ། ད་དེ་ཚོ་གྲས་འདི་ནང་ཞུས་བསྡད་ན་ཕན་ཐོགས་སུ་ཅི་མི་འདུག་དགོས་པ་མི་འདུག་འོ་དེ་འདྲ་ཅིག་རེད། དེ་ནི་ང་འདྲ་བྱས་ན་སོ་སོ་གི་འོ་སྔོན་མ་ཡིན་ན་དཔེར་ན་ད་སོ་སོ་གི་ལས་དོན་བྱས་ནས་གྲུབ་འབྲས་ཆེན་པོ་ཐོན་ཡོད་པ་བཏོན་ཡོད་པ་དེ་འདྲ་གང་ཡང་མེད་དེ། བཀའ་ཤག་དང་སྤྱི་འཐུས་ཀྱི་འོས་མི་དེ་ཚོ་ལ་ཡང་རྒྱབ་སྐྱོར་དང་ཨ་ནེ་གི་ཅིག་ལས་འགུལ་ནང་སྤེལ་ཡ་ལ་སོགས་པ་དང་ཅིག་རྒྱབ་སྐྱོར་ནང་ཨ་ནེ་ཅིག་ག་ས་ག་ལ་འགྲོ་བསྡད་མཁན་ཅིག་འདྲ་ཅིག་སྔོན་མ་ཟམ་གདོང་རིན་པོ་ཆེ་ད་བཀའ་བློན་ཁྲི་པ་ཐོག་མ་ཕེབས་སྐབས་དུ་སྔོན་འགྲོ་སྐབས་ནས་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་ཡིན། དེའི་སྐབས་ལ་ཡ་ཨ་ནེ་ཅིག་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ལ་བཞུགས་གི་རེད་དང་བཞུགས་གི་མ་རེད་ཟེར་སུ་གང་གིས་ཧ་གོ་གི་ཡོད་མ་རེད་ད། དེ་ཡིན་ན་རྒྱབ་སྐྱོར་བྱེད་ས་དེ་100%ཐམ་པ་ཟམ་གདོང་རིན་པོ་ཆེ་ཡིན་རང་ཡིན་པ་ཅིག་བསམ་བློ་འཁོར་ནས་རྒྱབ་སྐྱོར་བྱེད་བསྡད་མྱོང་། ལས་འགུལ་ཆུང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 ་འདྲ་སྤེལ་བསྡད་མྱོང་། འོ་དེ་བྱས་ནས་མཐའ་མ་ད་ཟམ་གདོང་རིན་པོ་ཆེ་བཀའ་བློན་ལ་ཕེབས་རེད། ད་དེ་སྔོན་ལ་ཡ་སྤྱི་འཐུས་ནང་ལ་བཞུགས་བསྡད་པའི་ཁ་ཐུག་སྤྱི་འཐུས་ནང་ཕེབས་པའི་ཁ་ཐུག་ལ་ཡ་ཟམ་གདོང་རིན་པོ་ཆེ་སྤྱི་འཐུས་ནང་ལ་ཡ་ཅིག་བཞུགས་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད། དྲང་པོ་བཤད་ན། དེ་ཡིན་ནའང་འོས་ཤོག་བླུགས་ཁ་ཐུག་ལ་ཡིན་གཅིག་མིན་གཅིག་ཟམ་གདོང་རིན་པོ་ཆེ་བླུགས་སར་འགྲོ་བསྡད་མཁན་གྲས་ཅིག་ཡིན། དེ་ནས་དེ་སྒང་ལ། རྗེས་སུ་བཀའ་བློན་ཁྲི་པ་ད་སྐབས་གཉིས་པ། སྔོན་འགྲོ་དངོས་གཞི་ཚང་མ་ལ་རྒྱབ་སྐྱོར་བྱས། ཨ་འདྲ་བྱས་ནས་ཅིག་སོ་སོ་གི་འོས་བསྡུ་ལས་འགུལ་ཆུང་ཆུང་སྤེལ་བ་ཙམ་མ་ཟད་པའི་འོས་ཤོག་དངོས་སུ་བླུགས་སར་འགྲོ། ཨ་འདྲ་བྱས་བསྡད་མཁན་གྲས་ཅིག་ཡིན། དེ་ནས་དེ་སྒང་ལ་ཡ། རྗེས་སུ་སྲིད་སྐྱོང་བློ་བཟང་སེང་གེ་ཕེབས་པའི་ཁ་ཐུག་ཡིན་ན་སྔོན་འགྲོ་དངོས་གཞི་ཚང་མ་ལ་རྒྱབ་སྐྱོར་བྱས། ལས་འགུལ་ཆུང་ཆུང་རེ་སྤེལ་མྱོང་། སྲིད་སྐྱོང་མ་ཕེབས་སྔོན་ལ། ལོ་མང་པོ་ཅིག་གི་སྔོན་ན་ཕལ་ཆེར་ལོ་50གི་ལོ་5ཡིན་ན་དེ་རེ་ཅིག་གི་སྔོན་ཙམ་ན། ཨ་ནེ་བློ་བཟང་སེང་གེ་གྲོས་ཚོགས་ནང་ལ་སླེབས་ཡག་གི་ཐབས་ཤེས་ཅིག་འབད་བརྩོན་བྱས། འོས་བསྡུ་ལས་འགུལ་ནས་དཔེ་ནིའུ་ཡོག་གི་ཇི་པེ་ཏེ་བསྡད་བསྡད་པའི་ཁ་ཐོག་ལ་ཚང་མ་ལ་རྒྱབ་ཀྱི་ཡིག་ཆ་ན་རྒྱབ་སྐྱོར་ཡོང་ཡག་གི་འབོད་སྐུལ་གྱི་ཡིག་ཆ་ན་དེ་ནས་བཀྲམ་བཀྲམ་སང་འགྲོ་ནས་མང་པོ་བྱེད་བསྡད་མྱོང་། ཅིག་ག་ཟེར་བ་རེད། སྲིད་སྐྱོང་གི་འོས་ཤོག་དེ་དེ་སྐབས་ལས་ནང་འདྲ་དེ་ཚོ་གི་སོ་སོ་གི་འོས་ཤོག་བླུགས་ས་ནས་མི་སུ་ཡིན་མིན་ལས་སེམས་ཐག་གཙང་བཅད་ཀྱི་100%ཐམ་པ་འདི་ཡིན་བསམ་བསམ་གི་ཚོར་བ་ཅིག་སླེབས་བསྡད་མཁན་དེ་ཡིན་ཅིང་། དེ་ནས་སྐབས་གཉིས་པ་སྲིད་སྐྱོང་བློ་བཟང་སེང་གེ་སྐབས་གཉིས་པ་སྐབས་བསམ་བློ་བཏང་ནས་སྔོན་འགྲོ་དངོས་གཞི་ཚང་མ་ལ་རྒྱབ་སྐྱོར་བྱས། སོ་སོ་འོས་ཤོག་བླུགས་ས་འགྲོ་ཡ་སྐབས་རེ་ཡོང་གི་མ་སོང་། དེ་ཡིན་ན་མི་གཞན་དག་ལ་འབོད་སྐུལ་བྱེད་ཡ་ལ་སོགས་པ་ཨ་འདྲས་ཀྱི་ཅིག་མང་པོ་བྱས་དེ་ཡིན། འོ་དེ་ནས་ཅིག་སོ་སོ་གི་བརྒྱུད་རིམ་འདྲ་ཅིག་འོས་ཤོག་བླུགས་ཡ་གི་བརྒྱུད་རིམ་འདྲ་ཅིག་བྱས་ན་དེ་ནས་ཅིག་འགྲོ་བསྡད་མཁན་ཅིག་ཡིན། འོ་དེ་ནས་ཅིག་འོས་ཤོག་རེ་བླུགས་ཁ་ཐོག་ལ་ཡ། མི་ཁ་ཤས་ཀྱིས་ཅིག་སོ་སོ་གི་འོས་ཤོག་རྒྱབ་སྐྱོར་བྱེད་ས་མི་དེ་ཚོ་ཅིག་ཐོབ་གི་མ་རེད་མདོག་མདོག་བྱས་ནས་དེ་ནས་ཡང་མི་སེམས་ཤུགས་བཅག་ཡ་ནས་སྐད་ཆ་བཤད་མི་ཡོང་སྲིད་གི་རེད། སོ་སོ་གི་སེམས་ནང་ལ་ཡ་ཅིག་དོགས་པ་དང་ཐེ་ཚོམ་མང་པོ་ཡོང་གི་རེད། དེ་ཅིག་ད་དེ་འགྲིག་མི་འགྲིག་བསམ་བསམ་འདྲ་དོགས་པ་ཐེ་ཚོམ་མང་པོ་ཡོང་གི་རེད་དེ། ང་འདྲ་བྱས་ན། མི་100%ཐམ་པ་མི་དེ་གིས་བྱ་བ་ག་རེ་བྱས་སྐད་ཆ་ག་རེ་བཤད་ཚང་མ་ལ་ཡ་དེ་ནས་ཀྱི་མོས་མཐུན་དང་རྒྱབ་སྐྱོར་བྱེད་མ་ཐུབ་ན་ཡང་ནི་80%་90། ད་ཉུང་མཐའ་ལ་70%་80ཅིག་སོ་སོ་གི་ཅིག་དེ་ནས་ཅིག་ལ་རྒྱབ་སྐྱོར་བྱས་ན་འགྲིག་ས་རེད་བསམ་བསམ་མི་དེ་ཚོ་ལ་ཡ་དེ་ནས་འོས་ཤོག་ལ་བཀའ་བློན་ཁྲི་པ་ཡིན་ན་འདྲ་སྤྱི་འཐུས་ཡིན་ན་འདྲ་དེ་ནས་ཀྱི་ད་སྲིད་སྐྱོང་གི་རིམ་པ་ནང་ལ་ཡང་དེ་ནས་ཅིག་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་ཡིན། ད་སོ་སོ་གི་རྒྱབ་སྐྱོར་བྱེད་ས་མི་དེ་འོས་གཞི་ནང་ལ་ཡ། དཔེར་ན་སྔོན་ད་རེས་ན་ཅིག་བསམ་བློ་བཏང་ན་སྔོན་འགྲོ་ནང་ལ་ཡ་ཅིག་སླེབས་ཐུབ་ཀྱི་ཡོད་མེད་དེ་སུས་ཡང་ཤེས་ཐུབ་ཀྱི་མ་རེད་དེ། སླེབས་ཐུབ་ཀྱང་རུང་མ་ཐུབ་ཀྱང་རུང་སྔོན་འགྲོ་སྐབས་ལ་ཡ་སོ་སོ་གི་ཨ་ནི་ སེམས་གཏིང་གི་བསམ་བློ་གཏོང་ས་མི་འདི་དྲག་ས་རེད་བསམ་སོང་། ངས་དཔེར་ན་བློ་བཟང་སྙན་གྲགས་ནང་བཞིན་བསམ་བློ་བཏང་བ་ཡིན་ན། ཕྱོགས་གཅིག་ནས་མི་ལོ་30་རིང་ལ་ཡ་ད་གཞུང་གི་ལས་ཁུངས་སྐྱེད་སྲིང་བ་རིམ་པ་མང་པོ་ཅིག་དང་། སྤྱི་འཐུས་གྲོས་ཚོགས་ནས་མཚོན་པའི་དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་ཚོ་ཚང་མ་ནང་ལས་ཀ་བྱས་པའི་ཉམས་མྱོང་ཆེན་པོ་ཡོད་པ་དང་། དེ་ཙམ་དུ་མ་ཟད་པའི་དེ་ནས་ཅིག་སྐད་ཡིག་གི་ཆ་ནས་བསམ་བློ་བཏང་ན། ཅིག་ག་ཟེར་བ་རེད། གནའ་དེང་གཉིས་ཀྱི་ཤེས་ཡོན་དེ་དཔེ་ཚད་དུ་ལོངས་ཡོད་པ། ལོ་གྲངས་ལ་བསམ་བློ་བཏང་ན་དེ་ནས་ཅིག་ག་ལབ་དགོས་རེད་ད། འོ་ད་རྒན་གཞོན་གཉིས་ཀྱི་བར་བ་བསམ་ན་ལབ་ན་འགྲིག་གི་འདུག་མི་རབས་གཉིས་ཀྱི་བར་བ་ཟེར་ལབ་ན་འགྲིག་གི་འདུག་དེའི་བར་བ་ལ་ཡང་ཅིག་ཟམ་པ་གི་བཟོ་འདྲ་ཆགས་འགྲོ་ས་རེད་བསམ་བསམ་གི་ཨ་འདྲས་ཀྱི་བསམ་བློ་གཏོང་བསྡད་མཁན་བྱས། དེ་ནས་ང་ཚོའི་སྤྱི་ཚོགས་ནང་གི་ཅིག་ག་ཟེར་བ་རེད་ད། གང་ལ་གང་འཚམ་ཏོག་ཙམ་ཏོག་ཙམ་ཅིག་ཁ་ཐུག་གི་རྣམ་པ་འདྲ་འདྲ་དང་ཏོག་ཙམ་ཅིག་རྙོག་གླེང་འདྲ་ནས་མང་པོ་གང་ལ་གང་འཚམ་ཡོད་རེད། འོ་འདི་ཚོ་རེད་བསམ་བློ་ཅིག་བཏང་ན་ད། ལོ་20་30་གོང་གི་ད་ལོ་རབས་མང་པོ་གོང་གི་རྙོག་དྲ་མང་པོ་ཡོད་རེད། དེ་ཚོ་རྒྱབ་ལོགས་ལ་མར་བསམ་བློ་བཏང་ན་རྙོག་དྲ་ག་ལ་ཡང་མང་པོ་ཡོད་རེད། དྲང་པོ་ཞིག་ཡིན་ན་དེ་ཚོ་གི་ཅིག་ང་ག་ན་རྙོག་དྲ་དེ་ཚོ་གི་ངོ་བོ་དང་རྣམ་པ་དང་དེ་རིང་སང་ཉིན་གི་དེ་ཚོ་དང་ཏོག་ཙམ་མི་འདྲ་འདུག་བསམ་གི་འདུག་དེ་རིང་སང་ཉིན་དེ་ཚོ་འདྲའི་དེང་རབས་ཀྱི་ནི་སྤྱི་ཚོགས་ཀྱི་འགྲོ་ལུགས་དང་འབྲེལ་བའི་གི་དཀའ་རྙོག་རྙོག་དྲ་འདྲ་རེད་ཡོད་རེད། དེ་ཚོ་འདྲའི་ཕྱོགས་གཅིག་ནས་ད་དེ་ཚོ་ཅིག་དེང་རབས་ཀྱི་སྤྱི་ཚོགས་ཀྱི་ལས་དོན་གྱི་ཨ་ནི་ཞན་ཆ་ཟེར་ནའང་འདྲ། ཕྱོགས་གཅིག་ནས་ང་ཚོ་གི་ལས་དོན་བྱེད་ཕྱོགས་དེ་ཡང་དེང་རབས་ཀྱི་སྤྱི་དམངས་ཚོགས་ལམ་སྲོལ་གྱི་ཚད་ལྡན་དེ་རེད་རྦད་དེ་དེ་ནས་ཡང་འགྲོ་མ་ཐུབ་པ་བྱས། གཅིག་དེང་རབས་དང་སྲོལ་རྒྱུན་གྱི་ལམ་ལུགས་དེ་ཚོ་མི་འདྲ་མ་འདྲ་སེ་བྱས་པའི་གི་དཀའ་རྙོག་རྙོག་དྲ་དེ་ནས་ཕལ་ཆེར་གང་ལ་གང་འཚམ་རེད་བསྡད་ཡོད་རེད་བསམ་གྱི་འདུག་དེ་ནས་གི་ནང་ལ་ཡང་གཅིག་ཕྱོགས་གཉིས་ཀྱི་བཟོ་འདྲ་རྣམ་པ་ན་གང་ལ་གང་འཚམ་ཡོད་བསྡད་མཁན་རང་ཞིག་གཅིག་རྣམ་པ་ཐོན་འོང་དུས་བློ་བཟང་སྙན་གྲགས་འདྲ་ཞིག་བསམ་བློ་བཏང་བ་ཡིན་ན། དེ་ནི་བར་གནས་ཀྱི་མི་བཟོ་འདྲ་ཞིག་ངས་ནི་ངོས་འཛིན་བྱེད་ཀྱི་ཡོད། ཁ་ཤས་ཁ་ཤས་ཨ་འདྲས་དེ་འདྲས་མ་རེད་ཟེར་ལབ་མཁན་ཡང་འདུག་དེ་ངས་ང་རང་གི་ངོས་ནས་བར་གནས་ཀྱི་མི་ཞིག་ལ་ཡང་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་ནས་ཀྱི་ཆ་ནས་མ་འོངས་པ་སྤྱི་ཚོགས་འཆམ་མཐུན་རེད། དེ་ནས་ཀྱི་འོ་ད་ཀྱི་ད་ལྟ་གི་འཛིན་ཐུང་འཛིན་སྐྱོང་གི་ལས་དོན་བྱེད་ཀྱིན་པ་མང་པོ་ཅིག་རྒྱུན་མཐུད་ཐུབ་ཡ་ད། ཨ་ནི་སྲ་བརྟན་ད་དེ་ནས་ཀྱི་འོ་མང་པོ་རེད། དེ་ནས་ཀྱི་ད་ང་ཚོ་གི་བོད་ཀྱི་བོད་པའི་འཐབ་རྩོད་དེ་ཡང་ད་རྒྱལ་བ་རིན་པོ་ཆེ་དྲང་པོ་བཤད་ན་དགུང་ལོ་མཐོན་པོ་ཕེབས་བསྡད་ཡོད་རེད། དེ་ནས་ད་དུས་ཚོད་འདི་ནས་ཅིག་ནང་ལ་ཡང་ཅིག་འགྲིག་ཐབས་འདྲ་ཅིག་ཡོང་གི་ཡོད་ན་མེད་ན་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེ་བློ་བཟང་སྙན་གྲགས་ཀྱིས་ནི་ལོ་མང་པོ་ཞེ་པོ་ཅིག་ད། ད་བོད་རྒྱ་གྲོས་མོལ་གྱི་ལས་དོན་ཚོགས་ཆུང་ནང་ལ་ཡང་ལས་ཀ་བྱས་པའི་ཉམས་མྱོང་ཡོད་རེད། དེ་ཚོ་དེ་ཡི་ཅིག་བརྒྱུད་རིམ་དེ་ཚོ་ཚང་མ་རེད། ཨ་ནི་ཅིག་སྤྱི་ཚོགས་ཀྱི་བོད་མིའི་སྤྱི་ཚོགས་ཀྱི་ཅིག་ཁོར་ཡུག་ན་ཡོངས་སུ་རྫོགས་པ་ངོ་ཤེས་མཁན་དང་ཧ་གོ་མཁན། སྤྱི་ཚོགས་ནང་ལ་བསམ་བློ་དང་ཕ་ཅིག་རྒྱ་ནག་དང་འབྲེལ་མཐུད་འདྲ་ཅིག་བྱས་དེ་ཚོ་ཅིག་གྲོས་མོལ་དང་ཅིག་འགྲིག་འཇགས་འདྲ་ཅིག་ཡོང་དགོས་ཀྱི་ཡོད་ན། དེ་ཚོ་གི་ཅིག་བརྒྱུད་རིམ་ཡང་ག་ལ་ང་ཚང་མགོ་མཇུག་བར་དུ་ག་ལ་ང་ཚང་གསལ་པོ་ཧ་གོ་མཁན། དེ་ནས་སྐད་ཆ་དྲང་པོ་དྲང་པོ་ཞུས་ཡོད་ན་དེ་ནས་ཡ་དགའ་ལྡན་ཕོ་བྲང་ཟེར་ན་མི་འདུག་སྐུ་མདུན་ཟེར་ན་མི་འདུག་འོ་དེ་ཚོ་ལ་ཡང་འབྲེལ་ལམ་རེད། དེ་ཚོ་ཐག་ཉེ་བོ་ཡིན་ངེས། དེ་ནས་ཕྱོགས་ག་བ་ལ་བསམ་བློ་བཏང་ན་ངས་ད་རིང་དེ་འོས་བབ་དེ་བློ་བཟང་སྙན་གྲགས་རང་འདུག་བསམ་གྱི་འདུག་སུ་ལ་ཐོབ་ནས་ཡག་པ་ཡོད་རེད་ཟེར་ཡ་དེ་དང་སུ་ཐོབ་དགོས་རེད་ཟེར་ཡ་དེ་གཉིས་དེ་ཏོག་ཙམ་གནད་དོན་ཁ་ཁ་རེད། མི་ཁ་ཤས་ཀྱིས་རྒྱབ་སྐྱོར་བྱེད་པའི་ཁ་ཐོག་ལ་ཡ་སུ་ཐོབ་ས་རེད་ད་ཐོབ་ས་དེ་ཕྱོགས་ལ་ཡ་རྒྱབ་སྐྱོར་བྱེད་ཡ་ཡ་ཡོད་རེད་བ། དེ་ནས་རང་འགྲོ་རྒྱུ་ཡོད་མ་རེད་བསམ་གྱི་འདུག་དེས་ན་ད་སུ་ཐོབ་ཀྱི་རེད་མ་རེད་ཟེར་ཡ་དེ་ད་ལྟ་སུས་ཤེས་ཐུབ་ཀྱི་མ་རེད། སུ་ཐོབ་ནས་ཡག་པ་ཡོད་རེད་ཟེར་ཡ་དེ་སྐད་ཆ་དེ་བསམ་བློ་བཏང་བ་ཡིན་ན་ངས་100%བློ་བཟང་སྙན་གྲགས་རང་ཐོབ་ནས་ཡག་པ་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་རེད། དེ་ནས་དེ་རིང་གི་ཐོག་ལ་སོ་སོ་གི་བསམ་བློ་བཏང་དགོས་ཡ་དེ་ཤུགས་ཆེན་པོ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ད་མི་གཞན་གྱིས་ག་རེ་བཤད་ཀྱང་རུང་མ་བཤད་ཀྱང་རུང་། སྔོན་འགྲོ་དེ་སོ་སོ་གི་100%བློ་གཅིག་སེམས་གཅིག་གིས་ཨ་ནི་སེམས་ཐེ་ཚོམ་མེད་པ་ཨ་ནི་འགྲོ་དགོས་རེད། དེ་ནས་དངོས་གཞི་ཁ་སླེབས་འོང་དུས་དེ་ནས་ད་ཕལ་ཆེར་དེ་ནས་བྱེད་དགོས་ཡོང་མདོག་ཁ་པོ་མ་རེད་ཟེར། དེ་ནས་བསམ་བློ་ཐེངས་རྙིང་པ་ཟེར་ན་མི་འདུག་གདམ་ཁ་རིམ་པ་རྙིང་པ་གཅིག་གིས་བསད་པ་རེད། དེ་ཚོ་དེ་སོ་སོ་གི་བསམ་བློ་ནང་གྲ་སྒྲིག་དགོས་རེད། འོ་དེ་འདྲ་ཅིག་ཡིན།